རང་ཚོ་མདོ་སྟོད་ཆོལ་ཁ་གི་འགན་འཛིན་ཚོ་བཀའ་ཞུ་བྱེད་ཡུལ་ལ་ཕེབས་པའི་སྐུ་མགྲོན་གཙོ་བོ་ས་གནས་འགོ་འཛིན་མཆོག་དང་། མདོ་སྨད་ཆོལ་ཁའི་ཚོགས་གཙོ་མཆོག་དང་། ད་ག་ནས་སྤྱི་ཟུར་བ་ཡོན་ཏན་རྒྱ་མཚོ་ལགས། ང་ཚོ་སློབ་སྟོན་པ་ཕུར་བུ་ལགས། ཨ་ནི་མདོ་སྟོད་ཆོལ་ཁའི་ཚོགས་གཞོན་དང་ཚོགས་མི་རྣམ་པ་དང་། ཨ་ནི་ས་ཐག་རིང་པོ་ཞིག་ནས་ང་ཕེབས་པའི་མི་མང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་འདུག་སེ་བཞག་ད་ང་ཚོ་འདུག་བྱས་ནས་མདོ་སྟོད་ཆོལ་ཁ་འདི་བཙུགས་དགོས་པ་དང་། མུ་མཐུད་དུ་གནས་དགོས་པ་འདི་དཔེ་གལ་ཆེན་པོ་ཞིག་རེད་ཤག་དེ་ཡིན་དུས་ངས་ནམ་ཞག་རྒྱུན་དུ་ནས་ད་ག་ལ་བར་ད་རྒྱ་སྐད་མ་སོང་བ་ཞིང་བཟོ་ཅིག་ཡང་ཡང་དུ་བཏང་འདོད་ཡོད་རེད། མ་མཁྱེན་པ་ཡོད་མ་རེད། དེ་མིན་ན་ང་ཚོ་གི་དཀའ་ངལ་དེ་ག་རེ་ཡིན་པ་དེ་མི་མང་མ་མཁྱེན་པ་ད་ཡོད་མ་རེད། ཕལ་ཆེར་ངས་ཧ་གོ་ཡོད་རེད། ག་རེ་ཐོག་ལ་ང་ཚོ་དེ་ཚོགས་འདུ་ཚོགས་བྱེད་ཀྱི་ཡོད་རེད། ག་རེ་ཐོག་ལ་ང་ཚོ་དཀའ་ངལ་ག་ཚོད་རྒྱག་གི་ཡོད་རེད། ང་ཚོ་དཀའ་ལས་ག་ཚོད་རྒྱག་ཡོད་རེད། ཚོགས་པ་ང་ཚོ་མུ་མཐུད་གནས་དགོས་ག་རེ་དེ་ཕལ་ཆེར་མ་ཤེས་པ་དེ་ཡོད་ཀྱི་མ་རེད། ཡིན་མིན་ན་མང་ཆེ་ཅིག་གིས་འདི་ལ་དོ་སྣང་ཞེ་དྲག་མ་སྤྲད་པའི་བྱས། ཁོ་དེ་ཡང་ཡིན་ངེས་བཟོ་བཅུག་ནས་བཞག་ཆོག་འདི་དཔེ་མ་སྲིད་ཡག་པོ་མ་རེད་ཟེར་བྱས། ག་རེ་ཟེར་ན་འདི་ལ་དཔེ་གལ་ཆེན་པོ་ཅིག་དོ་སྣང་སྤྲད་དགོས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཆ་བཞག་ན་ངའི་མིང་བསྟན་འཛིན་ཟེར་ལབ་ཡོད་ར། ད་མི་ག་རེ་ཅིག་ཁོ་བསྟན་འཛིན་མ་རེད་སྟོབས་རྒྱལ་རེད་ཟེར་ལབ་བཞག་ན། ཨ་ནི་སྟོབས་རྒྱལ་རེད་སྟོབས་རྒྱལ་རེད་ཉིན་མོ་ཅིག་ང་བསྟན་འཛིན་ལབ་རུང་ང་སྟོབས་རྒྱལ་ཆགས་ཀྱི་ཡོད་ར། ད་འདི་འགྲིག་ཡོད་མ་རེད། ད་མ་རེད་ཁོ་བསྟན་འཛིན་རེད་ཟེར་ཅིག་ཤེས་ཐུབ་ཅིག་དགོས་ཡོད་པ། ང་རང་ཚོའི་གི་ཡི་གེ་ནང་དག་ཆ་བྱེད་དུས་དག་ཆ་ནོར་འོང་དུས་གང་ལ། དག་ཆ་ནོར་དུས་གང་ལ་ཨིན་ཇིའི་ཐོག་ནས་སི་པེ་ལིང་ལབ་འདུག་སི་པེ་ལིང་ནོར་འདི་མ་རེད་འདི་སི་པེ་ལིང་འདི་རེད་ཟེར་ཡ་ལབ་ཐུབ་ཅིག་གལ་ཆེ་བ་རེད། དེ་ཡིན་དུས་ང་ཚོ་ཚོགས་པ་འདི་ད་དེ་འདྲ་བྱས་ངས་ང་ཚོས་ཞུ་གི་ཡོད། མ་འགྲིག་པ་དེ་ཨ་ནི་ནག་པོ་དང་ནག་པོ་ཅིག་དང་དཀར་པོ་དང་དཀར་པོ་ང་ཚོ་ནོར་བྱེད་དུས་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་འདི་ཚོགས་པ་འདི། དགོས་པ་རྒྱུ་མཚན་ག་རེ་ཡོད་ཟེར་ན། ང་ཚོ་རྒྱལ་བ་རིན་པོ་ཆེ་གསུང་བཀའ་སྒྲུབ་མཁན་གཅིག་དང་། བོད་གཞུང་གི་ཅི་གསུང་བཀའ་སྒྲུབ་མཁན་གཅིག་དང་། ད་ག་ནང་བཞིན་གྱི་བོད་མི་མང་འདི་ལ་ཡ་ཁ་ལོ་རེད། ཡག་པོ་ཡོང་བ་གཅིག་དང་། བོད་པའི་སྤྱི་ཚོགས་ལ་ཡག་པོ་ཡོང་བ་གཅིག་དང་། དེའི་ཐོག་ལ་ང་ཚོ་གི་འདི་ལ་ཡ་མིག་ལྟོས་བྱས་ནས་ང་ཚོ་ཚོ་དཀའ་ལས་རྒྱབ་ཀྱི་བྱས། ང་ཚོ་ཚོ་ཚོགས་པ་དེ་བཟོས་ནས་ཚོགས་པ་ཚགས་ཚུད་པོ་ཅིག་ཡག་པོ་ཡོང་བ་བྱས་ནས་ང་ཚོ་ཚོ་དཀའ་ལས་རྒྱབ་ཏུ་ཡོད་རེད། འདི་ཁྱེད་རང་ཚོ་གང་ཧ་གོ་བ་རེད། ད་ང་རང་ཚོ་ནང་ལ་ཡ་ག་རེ་ཟེར་དགོས་ཟེར་ན། དེང་སང་པེ་ཤག་ལ་མ་དགའ་ན་ད་འཛམ་བུ་གླིང་ཞེ་དྲག་ཅིག་ཡོད་ཀྱི་མ་རེད། དེ་ཡིན་ན་དེ་ནས་ང་ཚོ་བོད་པ་དེ་པེ་ཤག་ལ་མང་དགའ་གི་འདུག་བ། ད་འགའ་རེ་གི་རྒྱ་མི་གི་ཕོག་ཟེར། འགའ་རེ་གི་ཐའེ་ཝན་གི་ཕོག་ཟེར། རོ། ཨ་ནི་བོད་པའི་སྤྱི་ཚོགས་དེ་དཀྲུག་དཀྲུག་བཏང་། ཨ་ནི་བོད་པའི་སྤྱི་ཚོགས་ཡར་རྒྱས་མ་བཏང་བ་བྱས། ཨ་ནི་ང་རང་ཚོ་གི་ད་གྲོས་ཚོགས་ཚོགས་གནང་གི་ཡོད་རེད། གྲོས་ཚོགས་ཐེངས་མ་གཅིག་ཚོགས་པ་ལ་ཁ་ཚིག་གོ་རྒྱུ་ལ་སྐོར་ར་གཉིས་འགྲོ་སོང་འགྲོ་དགོས་ཟེར་འདུག་སྐོར་ར་གཉིས་འགྲོ་སོང་འགྲོ་དགོས་ཟེར་བ། སྐོར་ར་གཉིས་དེ་ལ་ཡ་འགྲོ་སོང་བཏང་ནས། ད་དེ་ལ་ཡ་ཤིང་སྡོང་བཙུགས་ན་ཤིང་སྡོང་དང་ཚོ་འབྲས་བུ་མེད་ཟེར་ཡ་ཆགས་ཀྱི་འདུག་བ། ད་དེ་མི་འདུག་ཁྱོད་ང་ཚོ་ཁྱེད་རང་གཟིགས་ཡོད་ན། ད་ག་ནང་བཞིན་ང་ཚོ་གི་བཀའ་བློན་བསྐོ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ཁྲིམས་ཞིབ་པ་བསྐོ་ཐུབ་ཀྱི་ཡོད་མ་རེད། ད་ཁྲིམས་ཞིབ་པ་དེ་བསྐོ་མ་ཐུབ་པ་ན་ངས་དཔེ་མཚོན་བཞག་པ་ན། ཁ་ལག་བཟོས་ནས་བཞག་ན་ཟ་མཁན་མེད་ན་ཁ་ཆུ་བ་རེད། ད་ག་ནང་བཞིན་ཁྲིམས་བཟོ་པ་གིས་ཁྲིམས་བཟོ་ཁྲིམས་བཏང་མཁན་མེད་ན་ཁ་ཆུ་བ་རེད། ཁྲིམས་བཟོ་པ་ཁྲིམས་བཟོས་ཞོར་བཏང་མཁན་དེ་ང་ཚོ་གི་ད་ག་རེ་ཟེར་དེ་ཁྲིམས་ཞིབ་པ་ཆགས་ཀྱི་ཡོད་རེད་བ། གྲོས་ཚོགས་དེ་ཁྲིམས་བཟོ་པ་ཆགས་ཀྱི་ཡོད་རེད་བ། གྲོས་ཚོགས་ཀྱིས་ཁྲིམས་བཟོས་ནས་ཁྲིམས་བཏང་མཁན་མེད་ན་ཨ་ནི་ང་ཚོ་ཆོག་ས་ག་ཡོད་མ་རེད། ད་ནི་ངས་འདི་ཞུ་གི་ནང་བཞིན་རེད། ཁ་ལག་བཟོ་མཁན་དེ་ཁ་ལག་བཟོས་བྱས་ཟ་མཁན་མེད་ན་ཆོག་ས་ག་ཡོད་མ་རེད། འདི་ང་ཚོ་གྲོགས་རེད་བ། དེ་ནང་བཞིན་ང་རང་ཚོ་གི་སྤྱི་འཐུས་རྣམ་པ་ཚོ་གིས་དངོས་གནས་བྱས་པ་ན་བོད་པ་བསྟན་པ་ཆབ་སྲིད་ལ་ཕན་ཐོགས་པ་ག་རེ་དགོས་ཀྱི་རེད་ཟེར་ན། ཡིན་ནའི་མར་རབ་འབྲིང་བཟོས་ནས། དང་པོ་དེ་རྒྱལ་བ་རིན་པོ་ཆེ་ཞབས་པད་བརྟན་ཆེད་དུ་ག་རེ་བྱེད་དགོས་འདུག་ང་ཚོས། དེ་ནས་མར་བོད་མི་མང་དཀའ་ངལ་ཆེ་ང་ཚོ་དཀའ་ངལ་ཞེ་དྲག་ང་ཚོ་ག་རེ་དགོས་ཀྱི་འདུག་བོད་དང་རྒྱ་མིའི་བར་ལ་དེ་ང་ཚོས་ལན་ར་མང་ཆ་ཐབས་ཤེས་ག་རེ་བསྟེན་དགོས་འདུག་དེ་ནས་ཚུར་ཡོང་བ་ན་རྒྱ་གར་མི་མང་བསྡད་མཁན་ཚོ་བོད་པ་བསྡད་མཁན་ཚོ་ལ་དཀའ་ངལ་ག་རེ་ཡོད་འདི་སེལ་ཐབས་ག་རེ་བྱེད་དགོས་འདུག་ཕྱི་རྒྱལ་མེད་མཁན་མི་མང་དེ་ཚོ་ལ་དཀའ་ངལ་སེལ་ཐབས་ག་རེ་བྱེད་ཐུབ་ས་རེད། བོད་ཀྱི་བསྟན་པ་ཆབ་སྲིད་དེ་ཡར་རྒྱས་བཏང་ང་ཚོ་ག་འདྲས་དགོས་ས་རེད། བོད་ཀྱི་རིག་གཞུང་ང་ཚོ་ཡར་རྒྱས་ག་འདྲས་བཏང་དགོས། བོད་ཀྱི་མི་རིགས་དེ་གཙང་མ་ག་འདྲས་བྱེད་ཐུབ་དགོས། བོད་ཀྱི་མི་རིགས་དེ་ཕྱིའི་མི་རིགས་ལ་མ་འདྲེས་པའི་ང་ཚོ་གཙང་མ་ག་འདྲས་བཟོ་ཐུབ་དགོས། ད་ག་ནང་བཞིན་བོད་ཀྱི་མི་འབོར་དེ་ག་འདྲས་ང་ཚོ་མང་བ་བཏང་དགོས་འདུག་ད་དེ་འདྲའི་ཐོག་ལ་གནས་པ་ང་ཚོ་ཌིས་ཀ་སི་བྱས་ནས། ད་དང་པོ་དེ་ལ་ག་རེ་བྱེད་དགོས་འདུག་དང་པོ་རྒྱལ་བ་རིན་པོ་ཆེ་ཞབས་པད་བརྟན་ཞིང་ག་རེ་དགོས་འདུག་ད་དེ་ཐོག་ཌིས་ཀ་སི་བྱས། ཁྱེད་རང་གི་ཀླད་པ་ཐོན་ངའི་ཀླད་པ་ཐོན་གང་མི་རེ་རེ་ཤེས་བྱེད་རོགས། ད་ང་ཚོ་ག་རེ་ཐབས་ཤུགས་དེ་ལ་ང་ད་འདི་བྱེད་ཀྱི་ཡིན། ད་འདི་ང་ཚོས་བརྗོད་བྱ་དགོས། ད་དེ་ནས་མ་བོད་མི་མང་ལ་དཀའ་ངལ་ཡོད་པ་དེ་ལ་ང་ཚོ་སེལ་ཐབས་ག་འདྲ་བྱེད་དགོས། ད་དེ་ལ་ཡོད་དེ་ལ་ཡོད་བཀའ་མོལ་གནང་ཆ་ཚང་རང་ཚོ་ཀླད་པ་དཀྲུགས་ཡིན་དེ་ཤོར། ད་འདི་ང་ཚོ་འདི་ཐོག་ཐག་གཅོད་དགོས། ད་འདི་ང་ཚོ་དཀའ་ངལ་འདི་འདི་ག་རེ་འདི་ཐོག་ག་རེ་རྒྱག་ཡིན། དེ་ནས་བོད་རྒྱ་གར་ལུང་པ་མི་མང་ལ་དཀའ་ངལ་ཡོད་པ་དེ་ང་ཚོ་སེལ་ཐབས་ག་འདྲ་བྱེད་ཡོད་པ་དེ་ཐུག་བྱེད་ཀྱིན་ཟེར་དེ་མ་བརྗོད་བྱ་ཞིག་དགོས། དེ་ནས་མ་ཨ་ནི་ཕྱི་རྒྱལ་མི་དེ་ང་ཚོ་དཀའ་ངལ་ག་འདུག་དེ་སེལ་ཐབས་ལ་ང་ཚོ་ག་རེ་བྱེད་ཡོད་པ་ག་ག་ཀླད་པ་ད་འདི་འདི་བྱེད་ཀྱིན། དེའི་གཞུག་ལ་བོད་ཀྱི་མི་རིགས་ཡར་རྒྱས་བཏང་ཡ་ང་ཚོ་ག་རེ་དགོས་འདུག་མི་རིགས་གཙང་མ་བཟོ་ཡ་ག་རེ་འདུག་དེའི་ཐོག་ལ་ང་ཚོ་འདུག་བྱེད་ཀྱི་རང་ཚོ་ཀླད་པ་དེ། དེ་ནས་ནི་ང་ཚོ་གི་བོད་པའི་གི་ནི་ཆོས་དང་རིག་གཞུང་གི་ཡར་རྒྱས་ག་འདྲ་བཏང་ངེས་པ་ཡག་པོ་ཞེ་དྲག་འདུག་བྱས། ཨ་ནི་ང་ཚོ་གི་ད་ག་ནང་བཞིན་གྱི་བོད་ཀྱི་མི་འབོར་ཡར་རྒྱས་ག་འདྲ་བཏང་ངེས་པ་དེའི་ཐོག་རི་སར་ཆི་བྱས། དེའི་གཞུག་ལ་ཡ་ཨ་ནི་ང་ཚོ་གི་བོད་ཀྱི་མི་རིགས་དེ་གཙང་མ་གཙང་རྐྱང་ཞིག་བཟོ་ཡ་ཆེད་དུ་ཡ་ཕྱིའི་མི་རིགས་མཉམ་དུ་མ་འབྲེལ་བ་ང་ཚོ་ག་རེ་དགོས་འདུག་དེའི་ཐོག་ང་ཚོ་ཌིས་ཀ་སི་བྱས། དེ་ད་དེའི་ཐོག་ཐམས་ཅད་པ། དངོས་གནས་ན་གྲོས་ཚོགས་ལག་དེ་རེད་བ། མེ་ཆེན་ཕི་གེ་འདི་ལ་དཔུང་པ་ཕུ་རུ་བཅད་ནས་ཡ་དོན་ཡང་ཕོག་ཟས་རྒྱ་མི་ལ་ཕོག་ཟས་བོད་སྤྱི་ཚོགས་དུ་དཀྲུག་དཀྲུག་བཏང་བསྡད་ན་ཨེ་འདི་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་སྐུ་རོགས་གཉིས་དེ་གྲོགས་ཆགས་བསྡད་པ། སྐུ་རོགས་གཉིས་ཆགས་གྲོགས་ཆགས་བསྡད་པ་ད་ཀྱང་ཨ་ཁོ་ན་ལ། ཨ་ནི། དེ་ག་ལ་དངོས་གནས་དྲང་གནས་ཀྱི་ང་ཚོ་ད་ལྟ་བར་དུ་ད་བཏང་བ་འདུག་ག་ལ་བོད་པའི་སྤྱི་ཚོགས་ལ་ཕན་ཐབས་ཀྱི་ཚིག་ཞིག་ད་ལྟ་ངས་གོ་གི་མི་འདུག་ག་ཅི་ནས་གོ་གི་མི་འདུག་ཟེར་ན། གང་བྱུང་མ་བྱུང་སྐད་ཆ་བཤད་བྱས་པའི་རྫུ་འཕྲུལ་བཏང་འདུག་ག་དུས་གང་ལ་ང་རང་ཚོ་གི་ལས་ཀ་འདི་ག་རེ་ཟེར་ན། གྲོས་ཚོགས་དུ་ཚོགས་འདུ་གྲོས་ཚོགས་ནང་ལ་དངོས་གནས་དྲང་གནས་ད། བོད་པའི་ཆེད་དུ་རང་གི་སྐད་བཤད་ན་ཡར་རྒྱས་དང་ད་དེ་རིང་གྲོས་ཚོགས་ཚོགས་དུས་གང་ད་ཅིག་སྒོ་ར་ང་ཚོ་ཤིང་སྡོང་མ་ཞིག་ལག་པ་ཅིག་ལ་ཡ་ཅིག་ད་ང་དེ་རིང་འདི་བརྗེད་ཡིན། ད་དེ་རིང་བོད་པའི་སྤྱི་ཚོགས་འདི་ཕན་ཐོགས་སོང་རྐང་པ་དང་པོ་ཡར་སྤོས་ཅིག་ཨེ་དེ་རིང་ང་ཚོ་ཨེ་སྦྱང་བས་ད་ཨེ་ཤེས་སོང་། ཚོགས་པ་གཞུང་དང་གཞུང་ཚོགས་ཚོ་ལ་ད་ང་ཚོ་བི་སྦྱང་སོང་བི་ཤེས་སོང་ཨ་དུ་ཅིག་འགྲོ་དགོས་རེད་མ་གཏོགས་ཁྱོད་ནས་ཚིག་གཅིག་ངན་ངན་ངན་ན་ཤེས་པ་ན་ད་དགོངས་འགལ་མེད་ཞུ་ན་ང་ཚོ་དེ་ཆུ་ཚོད་ཞུ་ཡོད་རེད། ཡིན་ན། ད་ངས་གང་གས་ནས་བྱེད་འདུག་ཟེར་ངས་ཞུ་གི་མེད། ག་ཟེར་ན་ད་ང་ཚོ་མདོ་སྟོད་སྤྱི་འཐུས་འགའ་རེ་གཅིག་དང་ཆུ་ཚོད་སྤྱི་འཐུས་འགའ་རེ་གཅིག་གིས་ཁ་བ་ལ་ཁ་ཡོང་ག་ས། ཁ་དབང་ཆེ་ཆུང་བ་འགྲོ་བཞག་འདུག་བ། ཁ་དབང་ཆེ་ཆུང་ལ་ཕྱིན་བྱས་ཨ་ནི་མཚམས་མཚམས་ཝག་ཨའུཊ་བྱས་ཨ་གྲོས་ཚོགས་ཚོགས་མ་ཐུབ་པ་བྱས་བྱས་ད་སྐུ་རོགས་གཉིས་གྱོང་རག་ར། དེ་དངོས་གནས་བྱས་ན་སྐུ་རོགས་གཉིས་ཁོ་རང་ཚོ་ཚ་པོ་དགོས་རེད། ད་ཆ་བཞག་པ་ན་མདོ་སྟོད་སྤྱི་འཐུས་འགའ་རེ་གཅིག་དང་ད་ག་ནང་བཞིན་ཆུ་ཚོད་སྤྱི་འཐུས་འགའ་རེ་གཅིག་རྒྱལ་བ་རིན་པོ་ཆེ་ལ་ག་དུས་ནས་སེམས་ཚོར་རྒྱག་བསྡད་ཡོད་རེད། འགྲིག་མི་འདུག་རྐྱང་རྐྱང་བཤད་དུས་ག་དུས་ན་ཁྱེད་རང་ཧ་གོ་རུ་བ། རྒྱལ་བ་རིན་པོ་ཆེ་ལྷག་ག་མི་སུ་ཡོད་རེད་ན་བ་དུ། འཛམ་བུ་གླིང་ལ་ང་ཚོ་བོད་མི་མང་ལ་ཕན་ཐོགས་ཤོས་རྒྱལ་བ་རིན་པོ་ཆེ་ལྷག་ག་སུ་ཞིག་བྱུང་བ་མ་རེད། ད་ལྟ་ང་ཚོ་འདིར་ཚོགས་འདུ་ཚོགས་ཀྱི་རྫིག་པོ་ཞིག་བྱས་འདི་དང་ཨ་ནི་ཡོན་ཏན་ཆེན་པོ་ཞིག་ཆགས་ཀྱི་ཡང་འགའ་རེ་བྱེད་མཁན་དང་འགའ་རེ་རྒྱུ་རྫིག་པོ་ཞིག་བྱེད་མཁན་དང་དེ་ཚོ་སྐུ་ར་ད་ལྟ་ཚོགས་ཆེན་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་བྱུང་ཆོག་ཅིག་རེད་མ་གཏོགས་དེ་མིན་སུ་ཞིག་བཀའ་དྲིན་བྱུང་བ་མ་རེད་ད་དེ། དེ་ང་རང་ཚོ་ཁས་ལེན་མོ་གང་ག་གི། རྒྱལ་བ་རིན་པོ་ལ་སྙོམས་ཡོད་ཡོད་མ་རེད་ད་ང་ཚོས། ད་ཁྱེད་རང་ཚོས་ཧ་མ་གོ་ཁ་མ་དེབ་མང་པོ་ཁྲིད་ཡ་བཀྲམ་ཡོད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་ལ་ཡ། ར་མང་པོ་ཞིག་ལ་དེབ་བཀྲམ་ཡོད་ར། ང་ཚོས་ག་ལ་དགོས་ཟེར་ན་ང་ཚོ་ལ་ཐེ་ཝན་ཕོ་གསར་ཞིག་གི་རྒྱུ་ཅ་ལག་དགོས་ཀྱི་མེད། ང་ཚོ་ལ་མིང་དགོས་ཀྱི་མེད། དངོས་གནས་དྲང་གནས་དགོས་ཀྱི་མེད། དཔོན་པོ་ག་འདྲས་བྱས་ན་ང་ཚོ་བཤད་རེད། སྔས་མ་ལ་ཨ་ཌ་ཝ་ནི་ཅིག་ང་ཚོ་སྲིད་བློན་གཞོན་པ་རེད། ཁོ་རང་ང་ལ་ཡ་ཆེ་བསྟོད་གནང་རྗེས་ང་ལ་ཡ་མེ་མོ་རན་ཌམ་བསྟན་ཡོང་ག་ན་མོ་དི་དེ་རྒྱབ་ལོགས་བསྡད་བསྡད་ཡོད་རེད། ང་ཚོ་ཚོ་མཉམ་དུ་ཁ་ལག་ཟ་མྱོང་བྱས་མྱོང་། ད་ལྟ་ཀོང་རེས་ཆ་བཞག་ན་སོ་ནི་ཡ་གན་དྷི་ངའི་ལག་པ་སྤྲད་འཕྲད་འགྲིག་མྱོང་། པེ་རི་ཡང་ཀ་གན་དྷི་ང་ཚོ་འགྲོ་མྱོང་རོ། ཚུར་སྐད་ཆ་བཤད་ཐུབ་ཀྱི་འདུག་ད་ལྟ་ང་ཚོའི་རྒྱ་ཁོ་རང་ཚོ་གི་པེ་ཅིན་དང་ནཱ་ཌ་ཟེར་ཡ་འདུག་འགྲོ། ང་ཚོ་ཁ་ལག་ལ་རང་ཚོ་ཤེས་ལྡི་ལི་གཞུང་ལ། དེ་ང་ཚོ་དེ་བརྗོད་ཤོག་སྐད་ཆ་མ་རེད་ད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བྱུང་ཆོག་ཞིག་རེད་ང་ཚོ་ལ་ཡ། ད་ལྟ་ང་མ་ཁ་ལོག་སྐད་བཤད་ཡ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་བྱུང་ཆོག་ཞིག་རེད། དེ་གང་ག་ཧ་གོ་དགོས་རེད། མདོ་སྟོད་མི་10་དེ་ཡ་སྤྱི་འཐུས་ནང་ལ་ཡ་སླེབས་པ་དེ་ཡ། ཐེ་ཝན་ཕང་ཟེར་མཁན་གཅིག་པོ་འོས་ཤོག་བླུགས་ནས་ཁོང་ཚོ་ཡ་སླེབས་ཡོད་མ་རེད་བ། ང་ཚོ་མདོ་སྟོད་མི་མང་གང་ག་འོས་ཤོག་བླུགས་ནས་ཁོ་རང་ཚོ་ཡ་སླེབས་ཡོད་རེད་བ། དེ་མདོ་སྟོད་མི་མང་གང་ག་དཀའ་ངལ་སེལ་བ་ལ་ཡ་སྐད་བཤད་དགོས་རེད་མ་གཏོགས་ཐེ་ཝན་ཕང་གི་གཅིག་པོ་མི་འགའ་རེ་ཅིག་སྐད་ཆ་བཤད་འདི་འདི་ཏག་ཏག་ལས་ཀྱི་མ་རེད་བ། ཨ་ནི། གཟིགས་དང་། ཕ་གིའི་ནང་སྤྲེལ་པོ་སྒང་ལ་མུ་ཚོ་ཤུ་ན་ཞེ་པོ་ཅིག་བློ་ཁོག་ཡོད་ན་ཅིག་ཏུ་ག་རེ་བློ་ཁོག་ཡོད་རེད། ངས་ནམ་རྒྱུན་གཏམ་དཔེ་བྱོས་རེད་ཁམས་པའི་གི། ཕྱིན་ཆད་ང་ཚོ་བྲོ་རེ་འདུག་ཟེར་ཅིག་ང་སྐྱེས་ནས་ཤ་ཟ་མ་མྱོང་། ཨ་རག་བཏུང་མ་མྱོང་། ཐ་མག་བཏུང་མ་མྱོང་། ཡིན་མ་ན་བྲོ་རེ་ཅིག་ངས་ཧ་གོ་གི་རེད། ར་གི་བྲོ་པོ་དང་ལུག་གི་བྲོ་པོ་ན་ག་རེ་ནང་ལོགས་སུ་རྩུབ་པོ་དང་ཕྱི་ལོགས་འཇམ་པོ་ཞེ་དྲག་ཡོད་རེད། དེ་ལ་ཕྱིན་ཆད་ང་ཚོ་བྲོ་རེ་འདུག་ཟེར་ལ། ད་ཕྱི་ལོགས་ལ་ང་ཚོ་འཇམ་པོ་ཞིག་རེད་གལ་ཆེ་བ་ར། ནང་ལོགས་ལ་ང་བློ་ཁོག་ཡོད་དང་ང་ཞུ་བ་ཡིན་དང་ཡིན་ན་བློ་ཁོག་ཞུ་ག་རྒྱ་ཆེ་ག་ཚོད་སྙན་མ་ང་ཚོ་སྲིད་སྐྱོང་གསར་པ་སླེབས་སྐབས་ལ་ཞུ་བྱེད་ཀྱི་ནོ་དང་དྲ་རྒྱ་ལ་མང་པོ་ཞིག་སླེབས་སོང་བ་ག་རེ་བྱུང་གི་རེད། ང་ཚོ་ཧ་གོ་གི་རེད་བ། འབྱུང་གི་མེད་པ་དེ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོ་གི་རང་བཙན་རྩོད་དགོས་ར། ད་ལྟ་བར་དུ་ང་ཚོ་རང་བཙན་རྩོད་དགོས་ར། རང་བཙན་རག་ཡོད་མ་རེད་བ། མ་རག་ནས་རྒྱལ་བ་རིན་པོ་ཆེ་གིས་ཐབས་ལམ་གཉིས་པ་ཞིག་བཏོན་པ་རེད་བ། དེ་དབུ་མའི་ལམ་ཟེར་མཁན་ཅིག་སྤྱི་འཐུས་རྣམ་པ་གིས་ཁས་ལེན་དམ་བཅའ་བྱས་ནས་རྒྱལ་བ་རིན་པོ་ཆེ་ཚོ་བཀའ་འཁྲོལ་ཞུ་གི་ཡིན་ཟེར་ན་དམ་བཅའ་ལེན་ནས་ཡར་སྤྱི་འཐུས་ཕྱིན་པ་རེད་བ། ཡི་གེ་ལེན་ཁོང་ཚོས་དམ་བཅའ་བསྡད་ཀྱི་མི་འདུག་བ། ག་རེ་རང་བཙན་རྩོད་པ་ལ་འགྲོ་གི་འདུག་རང་བཙན་ཚོགས་འདུ་ལ་འགྲོ་དེ་ཏག་བསྡད་ཀྱི་ཡོད་མ་རེད། དེ་རང་བསྡད་ཀྱི་མ་རེད་ང་ཚོ་གིས། འཇིགས་ཞུམ་མེད་པའི་སྐད་བཤད་མཁན་ལབ་ཡོད་ར། ང་ཚོ་ག་རེ་འཇིགས་ཞུམ་བྱེད་འདུག་བ། སྤྱི་ཚོགས་ནང་བཤད་ཐུབ་ཀྱི་མི་འདུག་བ་ག་རེ་གི། ཚུར་ཨེ་ལབ་ན་ཕར་བི་ལབ་ནས་བཤད་ཐུབ་ཀྱི་འདུག་ར། བཤད་ཐུབ་མི་འདུག་བ་ག་རེ་གི། འཇིགས་ཞུམ་མེད་པའི་ལས་ཀ་བྱེད་སོང་ང་ས་གནས་ཤིམ་ལ་གི་གྲོས་ཚོགས་ཀྱི་ཚོགས་གཙོ་ལོ་3་ཐམ་པ་ཆགས་སོང་ར། ང་ཚོས་གི་དམ་བཅའ་ལེན་དགོས་ར། གསར་པ་ཟ་དུས་གང་འཇིགས་ཞུམ་མེད་པའི་ཀྱང་ཕྱོགས་རིས་མེད་པ་བྱེད་ཀྱི་ཟེར་ང་ཚོས་དམ་བཅའ་ཆུ་ཡོད་ར། དེ་དུས་གང་ལ་འཇིགས་ཞུམ་མེད་ཟེར་དང་སྤུན་ཀྱག་ཡིན་ན་ར་སུ་ཡིན་ན་ར་དངོས་གནས་དྲང་གནས་ཀྱི་ང་ཚོ་ཅིག་ གནད་འགག་ཆགས་འདུག་ན་སུ་གཅིག་ལ་ཕྱོགས་རིས་མེད་པའི་ཐོག་ནས་ང་རྒྱལ་བ་རིན་པོ་ཆེ་སྐུ་པར་མགོ་ལ་བཞག་ནས་ད་ཁྱེད་ཤེས་དགོས་རེད་བོད་ཡ་ལ། ད་འདི་འཇིགས་ཞུམ་མེད་པ་ཟེར་ལ་ཕྱོགས་རིས་མེད་པ་ཟེར་འདི་བྱེད་གི་ལོ་འདི་བྱེད་ཐུབ་མི་འདུག་བ། འདི་ང་ཚོ་ད་ག་བསྡད་ཡོད་མ་རེད་བ་ང་ཚོ་གི། ངས་ཡང་དང་ཡང་དུ་མི་མང་ཚོ་གི་ཡ་གཉིད་ལོག་དུས་དང་གཉིད་སད་ཞིག་ངས་མར་ཞུ་དུས་ཡོད། ད་ང་འདི་འདྲ་བཤད་ཡ་ད་ཞེ་དྲག་དགོས་ཞེ་དྲག་མེད་ཀྱང་དེ་སྔོན་གྱི་ང་ཝ་ཊི་སེབ་དང་ཕེ་སི་བུག་དང་ཞེ་དྲག་ཞེ་དྲག་ང་སླེབས་ཀྱི་མེད་ར། ཡིན་པ་ཡིན་ན། ད་དེ་རིང་ང་ཚོ་གོ་སྐབས་ཅིག་འདི་རག་དུས་གང་ལ་ཁྱེད་རང་ཚོ་གི་ང་དེ་ལས་ཀྱི་སྣེ་མོ་ཡོད་ཆ་ཚང་རེད། ཁྱེད་རང་ཚོ་ཡོན་ཏན་ཡོད་མཁན་ཆ་ཚང་ཕེབས་ཡོད་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་ས་ལས་མང་པོ་ཐག་རིང་པོ་ནས་ཕེབས་ཡོད་རེད། དེ་དུས་ངའི་སྐད་ཆ་འདི་ས་གནས་སོ་སོ་ལ་ཕར་ཁྱབ་པ་བྱས་ནས། འདི་འདྲ་རེད་ད་འདི་འདྲ་རེད་ད་འདི་རེད་འདུག་འདི་རེད་འདུག་ཟེར། ག་དེ་ངས་གའུ་བློ་བཟང་དཔལ་ལྡན་ལགས་ཁ་སང་ཤིམ་ལ་ལ་ཕེབས་སོང་། ངས་ཁོ་རང་ཚོ་ཞུས་པ་ཡིན། ཁྱེད་རང་ཚོ་ཕན་ཐོགས་མི་འདུག་ཨ་ཟེར་ལན། ཁྱེད་རང་ཕན་ཐོགས་ཁྱེད་རང་ཚོ་ཕན་ཐོགས་མི་འདུག་སྐུ་ཞབས་ཚོ་ན་བཟའ་ས་མེ་ཏོག་ནང་བཞིན་གོན་ཚར་དུས་སྒང་ལ། བྱང་ཆུབ་སེམས་དཔའ་ཆགས་ཚར་བ་ད། འདས་ཞུ་དུས་སྒང་ལ་འདས་ཟེར་དགོས་མི་འདུག་ཨ། དེ་བྱེད་ཀྱི་མི་འདུག་ཨ་ཁྱེད་རང་ཚོ་ས་ནུབ་ལུགས་མེ་སྤར་གྱི་འདུག་ཨ་ཟེར་ཡང་མགྱོགས། དེ་ད་ག་བསྡད་ཀྱི་ཡོད་མ་ད། ཁྱེད་རང་ཚོ་ཡིད་ལ་བོད་པའི་སྤྱི་ཚོགས་ཕན་ཐོགས་ཚིག་གཅིག་ཁྱེད་རང་ཚོ་བཤད་ཐུབ་ཀྱི་མི་འདུག་ད། བོད་སྤྱི་ཚོགས་ཕན་ཐོགས་མི་འདུག་ད། བསམ་བློ་བཏང་ཡ་ཁྱེད་ཚོར་མི་འདུག་ཟེར་ངས། ཨ་ནི་ཁ་ཅིག་གིས་དེ་འདོད་ལ་དགོངས་པ་ཞུས་ཟེར་ཀྱང་། ཁྱེད་རང་ཚོ་དགོངས་པ་ཞུས་ཟེར། ང་ཚོ་གི་མི་ཤི་དུས་ལ་ཞེ་དགུ་ཟེར་མི་ཡོད་ར་བི་ཀ་རྐུབ་བཀྱག་ན། ད་སྐུ་ཞབས་བི་ཀའི་ཞེ་དགུ་ཟེར་མི་འདུག་བཞུགས་ཁྲི་ག་ས་གདན་དེ་ཚ་བོ་ཅན་བསྡད་དགོས་ལ་བར་དེ་དེ་ཚ་བོ་མེད་པ་ཅན་བཞག་རྒྱུ་མེད་ས་ཐུབ་པས་བསྡད་དེ་ན་ཤེས་ཡི་གེ་གྲོས་ཚོགས་ནང་ཁ་ཅིག་བསྡད་པ་བར། ཡང་ན་ཀླད་པ་བཏོན་བཤད་ཀྱི་བོད་པའི་སྤྱི་ཚོགས་ལ་ཡར་རྒྱས་བཏང་དགོས་ཡར་རྒྱས་བཏང་། འཛམ་བུ་གླིང་ལ་འདུག་ཟེར་ཡ་ཅིག་ལ་རྒྱ་མི་བ་ལ་རྒྱ་མི་ལ་ཞེད་སྣང་བཟོ་ཐུབ་པ་ཅིག་རྒྱ་མི་བ་གི་ང་ཚོ་བོད་དུ་ཚུར་ལེན་ཐུབ་པ་ཅིག་བོད་མི་རིགས་ལ་ཡག་པོ་བཟོ་ཡ་ཅིག་གང་ཐོག་ཞིག་རྒྱག་རུང་ཅིག་ར་ད་འདི་ཡག་པོ་ར། ད་ག་དུས་ཡིན་ན་སྤྱི་འཐུས་ལ་ཡི་གེ་བསྡད་ཅེས་ཚིག་གཅིག་བཤད་ཤིང་མ་ར་གལ་ཆེ་ཁ་ཅིག་ཡི་གེ་བསྡད་འདུག་གཞོན་སྐྱེས་ཡར་ཡོང་བཅུག་དང་། མི་གཞན་པ་ཡར་ཡོང་བཅུག་དང་། ཡར་སླེབས་བཅུག་དང་ཡ། མང་པོ་ལ་བསམ་བློ་ཞིབ་པ་བཏང་ཡོད་ལ་དེ་ཚོ་ཡོན་ཏན་ངོ་རྐྱང་རྐྱང་སླེབས་འདུག་ར། ག་དུས་ཡིན་ན་གང་ཅིག་གི་བསྡད་ཅེས་བསམ་བཏང་ཡང་གལ་ཆེ་མ་བཤད་ཡང་གལ་ཆེ་ཨ་གནོད་སྐྱེལ་འདུག་ར་ཨ་ནི་དཔུང་པ་ཕུག་ཏེ་བོར་བརྡབ་འདུག་ར། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་གང་གི་ཚོགས་པ་ཟེར་མཁན་ག་འདྲ་ཞིག་བཟོས་པ་ཡིན་ན། ཚོགས་པ་དེ་གི་ཨེམ་དེ། ཚོགས་པ་དེ་གི་སྒྲིག་གཞི་དང་ཚོགས་པ་དེ་གི་ག་རེ་ཐོག་བསམ་བཏང་ཟེར་ན་བོད་པའི་སྤྱི་ཚོགས་ལ་ཕན་ཐོགས་པ་དང་། མི་གཞན་པ་ལ་ཕན་ཐོགས་བསམ་བཏང་ཚོགས་པ་ཀུན་བཟོ་དགོས་རེད་མ་གཏོགས་ཚོགས་པ་དེ་གི་བོད་པའི་སྤྱི་ཚོགས་གཏོར་ཡག་དང་བོད་མི་མང་ལ་རྙོག་དྲ་བཟོ་ཡག་དང་བོད་མི་མང་ལ་དམའ་ཞིམ་བཟོ་ཡག་དང་དེ་ང་ཚོགས་པ་བཟོས་བཏང་བསྡད་ཡོད་མ་རེད། ང་ཚོའི་ཚོགས་པ་འདི་སུ་གཅིག་ལ་གནོད་སྐྱེལ་ཚོགས་པ་མ་རེད། སུ་གཅིག་ལ་སྨད་ར་ཕབ་ཚོགས་པ་མ་རེད། སུ་གཅིག་ལ་རྨ་བྱ་ཡ་གལ་ཆེ་མ་རེད། ང་ཚོའི་ཚོགས་པ་དེ་ག་རེ་བྱེད་ཟེར་ཀང་ང་ཚོས་དེ་ག་རེ་བྱེད་ན་ཧ་ཆེ་འུ་ཐུག་ཀྱང་ཚོགས་པ་དེ་བཟོ་དགོས་བྱུང་རེད། ཚོགས་པ་དེ་བཟོ་ད་ལོ་30་ཐམ་པ་ཆགས་ཀྱི་ཡོད་རེད། ང་ཚོ་དེ་1994་ནང་དུ་བཟོས་པ་རེད། ང་ཚོས་དེ་ནག་པོ་ལ་ནག་པོ་དང་དཀར་པོ་དཀར་པོ་ལབ་ཐུབ་མེད་པའི་རྐྱེན་གྱིས་ང་ཚོགས་པ་དེ་བཟོས་པ་རེད། དེ་ནག་པོ་ནག་པོ་རེད་དཀར་པོ་ལབ་ཐུབ་འཇུག་དགོས་རེད་པ་ད། རྒྱ་གར་གྱི་ནང་ལ་ཡག་པོ་ཞེ་དྲག་ཡོད་ད། རིག་ཤེས་ལྟ་མཁན་ཅིག་གིས་པྲེ་མི་ནི་སི་ཊར་འགྲིག་མི་འདུག་ལབ་དགོས་རེད་པ། ང་ཚོ་བོད་པ་མེད་པ། ཞེད་སྣང་འཚེར་སྣང་རྐྱང་རྐྱང་ཞིག་ལ་བསྡད་འདུག་འདུག་དེ་ཅིག་ང་ཚོ་ཏག་ཏག་འགྲིག་ཡོད་མ་རེད་ང་རང་ཚོ། དེ་དུས་གང་གས་ཀྱི་བསམ་བློ་བཏང་བྱས་བོད་པའི་སྤྱི་ཚོགས་ལ་ཡར་རྒྱས་དགོས་ཀྱི་འདུག་ན། ང་རང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་གི་ཕྱག་ལས་ག་རེ་རེད། བོད་མི་མང་དུ་རྡོག་རྩ་གཅིག་སྒྲིལ་བཟོ་ཡ། བོད་མི་མང་དུ་འཆམ་པོ་བཟོ་ཡ། ད་དེ་ལས་འགན་རེད་བ། འཛམ་བུ་གླིང་གི་བོད་པ་ཡོད་པ་དེ་གི་སྤྱི་འཐུས་རྣམ་པ་ཡར་ལྟ་གི་རེད་བ། ང་ཚོ་དཔེ་མཚོན་ཆེ་སྤུ་གུ་ཕ་མར་ལྟ་གི་རེད་བ། དེ་ནས་ང་ཚོ་སྤྱི་འཐུས་རྣམ་པ་ལྟ་གི་རེད་བ། དེ་ཁོ་རང་བྱེད་ཐུབ་མི་འདུག་བ་དེ། ད་གྲོས་ཚོགས་འདི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་60་ལ་དཀའ་ལས་བརྒྱབ་ནས་གྲོས་ཚོགས་འདི་བཟོས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དཀའ་ལས་བརྒྱབ་ཅིང་བོད་གཞུང་གིས་བཟོས་ཡོད་རེད། འཛམ་བུ་གླིང་གི་ནང་རྒྱལ་ཁབ་གཅིག་ནང་རྒྱལ་ཁབ་གཞན་པ་གཅིག་གི་གཞུང་སུས་བཙུགས་ཡོད་རེད་ཟེར་རྒྱལ་བ་རིན་པོ་ཆེས་བཙུགས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་འདི་འདྲའི་དཀའ་ལས་བརྒྱབ་པ་འདི་ང་ཚོ་གི་འདི་ཏག་ཏག་ཅིག་ང་ཚོ་ལག་པ་ལ་ཟིན་མ་ཐུབ་ན་མ་ཆགས་ན་ནི་དཀའ་ལས་ཁག་པོ་ཞིག་རེད། གཏོར་ཡ་ལས་སླ་པོ་ཞེ་དྲག་རེད། ཁང་པ་བིལ་ཌིང་ཡར་བཟོ་ཚོད་ལ་མི་ཤིན་ཞིག་སྐད་བཏང་གི་རེད་བ། ཞག་པོ་གསུམ་གཏོར་བཞག་གི་རེད། ཁང་པ་དང་བཟོ་ཡ་ལ་ལོ་ལོ་འགའ་གི་རེད། དེ་ནི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་མི་མང་དང་ཚོགས་གཙོ་བཟོས། བོད་གཞུང་གི་དེ་བཟོས། གང་བཟོ་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་དགུང་ལོ་60་ཐམ་པ་དཀའ་ལས་བརྒྱབ་ནས་དེ་འགྲིག་པོ་རེད། ད་ང་ཚོ་གཏོར་ཡ་ཡིན་པས། ད་གྲོས་ཚོགས་ཀྱི་ཚོགས་ཁང་འདི་རྒྱ་མི་ལ་དགོས་ཡ་རེད། ང་ཚོ་བོད་པ་ལ་དགོས་ཡ་རེད། རྒྱལ་བ་རིན་པོ་ཆེ་ག་རེ་ཆེད་བཙུགས་ཡོད་རེད་དེ། ང་ཚོ་བོད་པའི་ཆེད་བཙུགས་ཡོད་རེད་བ་དེ། ད་དེའི་ནང་ལ་ག་རེ་བྱེད་དགོས་རེད། མ་འགྲིག་པ་རྐྱང་རྐྱང་ལབ་སྡོད་དགོས་ར། ད་རྒྱ་མིར་དགོས་ཡ་ལས་ཀ་དེ་རེད། ང་ཚོ་མ་འཆམ་དགོས་དགོས་རེད། ང་ཚོ་མ་འགྲིག་དགོས་དགོས་རེད། ང་རང་གཅིག་གཅིག་ལ་འཛིང་དགོས་དགོས་ཡོད་རེད། ང་ཚོ་གཅིག་གཅིག་གསོད་རེས་བཏང་དགོས་ཀྱི་ཡོད་རེད། རེད་བ། ང་ཚོ་གཅིག་གཅིག་ལ་སྡུག་རུས་ཀྱི་ས་ལབ་དགོས་ཀྱི་ཡོད་རེད། ད་རྒྱ་མིར་དགོས་ཡ་དེ་རེད་བ། ད་དེ་ང་ཚོ་གྲོས་ཚོགས་ལས་ཀ་བྱེད་ཀྱི་ཡོད་རེད་བ། ཁྱོད་འགྲིག་མི་འདུག་ང་འགྲིག་མི་འདུག་ཅིག་ཆ་བཞག་ན་ག་ཚོད་ཡིན་ཟམ་གདོང་རིན་པོ་ཆེ་གི་བར་ཌེ་ཅིག་ལ་རྙོག་དྲ་བཤད་སོང་། ཡོ་བར་ཌེ་ནི་ད་དོན་ཚན་ག་ག་ནས་སྒྲིག་གཞི་གང་ནས་ལ་བར་ཌེ་བྱེད་མ་ཆོག་ཟེར་བར་བྲིས་ཡོད་རེད། བྲིས་བྱུང་ན་བཤད་དང་། མ་རག་དེ། བཞག་ངའི་པར་ཊི་སུ་ཚན་ཆེན་ལ་འགྲིག་འདུག་བ། དེ་ཁ་བྱས་མི་ཆོག་ཟེར་ཡོད་མ་རེད་བ། ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཁུངས་སྐྱེལ་རབ་གྲངས་མང་ཤོས་བཤད་སོང་ངི་མ། ཁུངས་སྐྱེལ་རབ་ཆ་བཞག་ན་ཟམ་གདོང་རིན་པོ་ཆེ་རྐང་པ་ཅིག་ཌོ་ལར་ཟུག་འདུག་ར། དེ་ཁུངས་སྐྱེལ་རབ་བྱེད་ཐུབ་མ་སོང་བ། ད་ལྟ་སྲིད་སྐྱོང་ང་ཚོ་པད་མ་ཚེ་རིང་ལགས་ཀྱིས་མི་སེར་ལ་རྟ་རྒྱག་མང་པོ་བཤད་སོང་བ། དེ་ཁུངས་སྐྱེལ་རབ་བྱེད་མ་སོང་བ། དེ་འདྲ་ཅིག་ཧམ་པ་རྐྱང་རྐྱང་ཞིག་འགྲོ་བསྡད་ང་ཚོ་འགྲོ་ཐུབ་མ་རེད་པ། ག་ཚོད་བར་དུ་ཧམ་པ་འགྲོ་དགོས་རེད་ང་ཚོ། ང་ལོ་30་དེ་ལ་བྱོན་ནས་མི་མང་གི་ལས་ཀ་བྱས་ནས་ཡོད་ད་ལྟ་བར་དུ། རང་བཙན་རྩོད་རྒྱུག་གི་སྐབས་ཤིག་གི་དྲུང་ཡིག་ལ་བྱེད་ག་བྱེད། གཞོན་ནུ་ཚོགས་གཙོ་བྱེད་ག་བྱེད། འཇོན་ན་མ་འཇོན་ན། ལོ་30་ཙམ་པ་དེ་ན་ང་ཚོ་རང་བཙན་གྲོས་ཚོགས་ཚོགས་གཙོ་བསྡད་དེ་ཡིན། ཉི་མ་རྟག་པར་ལས་ཀ་མ་བྱེད་བྱས་མེད། ལས་ཀ་བྱེད་དུ་ཡིན། ཡིན་ན་ལས་ཀ་མེད་མཁན་དེ་འདྲ་ཞིག་གང་ཡང་མེད། ང་ལ་ལས་ཀ་མང་ཐག་ཆོད་ཡོད། ངས་བོད་ཤོག་མེད་ན་ཁྱེད་རང་ཚོ་ཡ། ང་ཚོ་ལ་སྨན་ཁང་ཡོད་རེད། སྨན་ཁང་དེ་ཧི་མ་ཅལ་ལ་ང་ཚོ་ཊོབ་ཀི་ལ་སི་རེད། སུ་གཅིག་གིས་རྒྱ་གར་སྨན་ཁང་ལ་ཌོག་ཊར་བཞི་ལྔ་མ་གཏོགས་ཡོད་མ་རེད། ང་ཚོ་ཌོག་ཊར་བཞི་ཐམ་པ་ཡོད་རེད། ཀོན་སི་ཊྲག་ཤན་ཀམ་པ་ནི་བསྟན་འཛིན་ཀོན་སི་ཊྲག་ཤན་པ་རའི་ཝེ་ཊི་ལི་མི་ཊེཌ་ཟེར་མཁན་དེ། རྒྱ་གར་རྒྱལ་ཡོངས་ནང་ཀམ་པ་ནི་ང་ཚོ་ཀམ་པ་ནི་ང་འདྲ་འདྲ་ང་ཚོ་དཔུང་པ་ཞིག་འགྲོ་ཐུབ་ཡོད་རེད། རྒྱ་གར་གཞུང་ལ་ལས་ཀ་ཆེ་རིགས་བྱེད་ས་དང་སྒེར་པ་གི་ཕའིབ་སི་ཊར་ཧོ་ཊེལ་དང་ཧོ་ཊེལ་རྫིག་རྫིག་པར་ང་ཚོ་རྒྱག་ཡོད་རེད། ཚོགས་པ་ང་ཚོ་HPL ཧེ་ཝེལ་པྲའི་ཝེ་ཊི་ལི་མི་ཊེཌ་ཕེག་ཊི་རི་དང་ག་རེ་ང་ཨམ་བུ་ཇ་སི་མེན་ཊི་ཕེག་ཊི་རི་ངས་བཟོས་རེད། ཀོ་རོར་300་ལས་ང་བྱས་ཡོད་རེད། ཨམ་བུ་ཇ་སི་མེན་ཊི་ཕེག་ཊི་རི། ང་ཚོ་ལས་ཀ་བྱེད་ཡོད་རེད། ང་ཚོ་ཁྱེད་ཚོ་གང་ལ་འགྲོ་སུ་ད་ནི་ང་ཚོ་ཨིན་ཌ་སི་ཊི་རི་ཡོད་རེད། མོ་ཊར་50་ལྷག་ཙམ་ང་ཚོ་ཡོད་རེད། ད་ང་ཚོ་ད་ནར་སིང་ཀོ་ལེཇ་ཡོད་རེད། བསྟན་འཛིན་ནར་སིང་ཀོ་ལེཇ་ང་ཚོ་བཟོ་གི་ཡོད་རེད། ལས་ཀ་མེད་མཁན་མེད། ལས་ཀ་མང་པོ་ཡོད་རེད། མི་འདུག་1200་ཙམ་ང་ཚོ་ལྟ་དགོས་རེད། བྱེད་ཐུབ། ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་ག་རེ་ལས་ཀ་བྱེད་ཡོད་ན་ཕྱོགས་བཞི་མཚམས་བརྒྱད་ནས་གང་ག་སླེབས་ན་པོ་རོབ་ལེམ་ཆགས་དུས་ང་ཉི་མ་གཉིས་གསུམ་འགྲོ་དགོས་ན་འགྲོ་གི་ཡོད། རང་གི་ལས་ཀ་བཞག་ནས་སུ་ལ་རོགས་པ་བྱེད་ན་བྱེད་ཀྱི་ཡོད། དེ་ཚོ་ཚང་མས་དེ་ཚོ་ཡ་བསམ་བཏང་རྗེས་ང་ཚོ་ཚོགས་པ་དུ་དགོས་རྒྱུ་མཚན་ག་རེ་ཟེར་མཁན་ཁྱེད་རང་ཚོ་ནང་ངས་རོབ་ཙམ་མ་ཟེར་ཞུས་པས། སྔན་མ་ངས་ཀྱི་ཝ་ཊི་སེབ་ནང་ལ་མང་པོ་ཤོད་པ་ཡིན། ད་ལྟ་ངས་འདུག་ཤོད་པ་རེད། ཨ་ནི་ང་ཚོ་རབ་རྫུན་མ་ང་ཚོ་ད་ག་རེ་འཇོན་འཇོན་ཞིག་ང་པད་མ་ཚོ་ཡོན་ཏན་ཆེན་པོ་དང་དེ་འདྲ་གལ་ཆེ་མེད། ང་མི་ཆུང་ཆུང་ཞིག་མི་ཞིག་རེད་བ། དེ་ཡིན་དུས་གང་ལ་ད་ཁོང་ཚོས་ང་ལ་ཡ་ཚོགས་གཙོ་ཞིག་གི་མིང་ཞིག་བསྐོས་ཡོང་དུས་གང་ལ་ང་མ་བཤད་དགོས་དུས་ངས་ལས་འགན་ཆགས་ཀྱི་ཡོད་རེད། ངས་ཁྱེད་རང་ཚོ་མ་ཐུག་ངས་ང་རེ་འདུན་ཞུ་གི་ཡོད། ད་ལྟ་སྤྱི་འཐུས་རྣམ་པ་སྤྱི་འཐུས་དེ་ཞུ་གི་རེད། ཁོ་རང་ངས་རེ་འདུན་ཞུ་བ་ཡིན། སྤྱི་འཐུས་ནང་ལ་ཡ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ཕྱག་ལས་ཡག་པོ་ཞེ་དྲག་གནང་གི་ཡོད་རེད། དབུས་གཙང་སྤྱི་འཐུས་རྣམ་པ་གིས་ཕྱག་ལས་ཡག་པོ་ཞེ་དྲག་གནང་གི་འདུག་དངོས་གནས་དྲང་གནས་ང་ཚོ་གི་ཨེ་པི་ཤི་ཨེཊ་ཡིན། ཨིན་ཇི་སྐད་ལ་མ་སོང་ཁོ་རང་ཚོ་བསྔགས་བརྗོད་ཡོད། ཁོ་རང་ཕྱག་ལས་ཡག་པོ་གནང་བ་རེད། དེ་བྱེད་དུས་གང་ལ། ང་ཚོ་ཚོགས་པ་དེ་ལ་ཡ་ཚང་མས་ཀྱི་རྒྱབ་སྐྱོར་དགོས་པ་དང་ང་རང་ཚོ་ཕྱོགས་བཞི་མཚམས་བརྒྱད་ནས་ང་ཚོ་འདིར་མི་ཡོང་ཕེབས་ཡོད་རེད། ཁྱེད་རང་ཚོ་གི་དེ་གཡས་གཡོན་ལ་མདོ་སྟོད་འོས་མི་ག་ཚོད་ཡོད་ན་དེ་ཚོ་ལ་གསལ་བཤད་བྱས་ནས་འདི་རེད་དང་འདི་མ་རེད་དང་ཟེར་དེ་གསལ་བཤད་གལ་ཆེན་པོ་དང་ག་རེ་ཁྱོན་ནས་མགོ་ཚོས་ཀྱི་མི་འདུག་བ། ག་རེ་ཁྱོན་ནས་མགོ་མ་ཚོས་པ་བྱས་ཨ་ནི་ཁོ་ཚོས་ཀྱི་ཨ་ནི་ནོར་སྲུང་བཏང་གི་འདུག་བ།